ཨ་ཡ། བོད་ཡིག་ནི་རང་མི་རིགས་ཀྱི་སྐད་ཡིག་ཡིན་པ། དེ་སྦྱོང་དགོས་པའི་གལ་ཆེན་རང་བཞིན་དེ་ལ་དགེ་བཤེས་གསུང་རབ་རྒྱ་མཚོ་ཆེ་སོགས་ཀྱི་མཁས་པ་མང་པོ་ཞིག་དེ་འདྲ་གསུངས་མྱོང་བ་རེད་ཟེར། ཨོ་ཡ། སྐད་ཡིག་སྣ་ཚོགས་ཤེས་ན་བཟོ་མི་འཇོག་རང་གི་ཕ་སྐད་བརྗེད་ན་ངོ་ཚ་ཆེ་ཟེར་དེ་འདྲ་གསུངས་ཡོད་པ་རེད་ཟེར་ར་རེད། དེ་འདྲ་ཡིན་ན་དེ་འདྲ་ར་རེད། དཔེ་བཞག་ནས་དེ་མི་དབང་པོ། ལུས་ཀྱི་ཡན་ལག་ལྔ་ཚང་བའི་དབང་པོ། ལུས་ཀྱི་ཡན་ལག་ལྔ་ཆ་ཚང་བའི་མི་ཞིག་ར་རེད། ཨོ་ཡ། གལ་ཏེ་མི་ཞིག་ལ་དཔེ་བཞག་ན་མི་གི་མགོ་དབང་པོ། མགོ་དབང་པོ་དེ་གང་རེད། རང་མི་རིགས་ཀྱི་སྐད་ཡིག་མ་རེད། རང་མི་རིགས་ཀྱི་སྐད་ཡིག་ངས་དེ་མི་ཡི་མགོ་དབང་པོ་དེ་གང་རེད་ཟེར། བོད་ཡིག་རེད་ཟེར་ཏེ་ཁྱོད་ཚོས་དེ་འདྲ་ཟེར་ན་འགྲིག་ནི་མ་རེད་པ་རེད། གལ་ཏེ་ང་རྒྱ་ཞིག་ང་རྒྱ་རིགས་ཤིག་ཡིན་པའི་དབང་དུ་བཏང་ན་ངའི་མགོའི་དབང་པོ་དེ་གང་རེད། རྒྱ་ཡིག་གལ་ཏེ་ང་བོད་ཡིག་བོད་མི་ཞིག་ཡིན་པའི་དབང་དུ་བཏང་ན་རང་གི་མི་རིགས་ཀྱི་རིག་གནས་དེ་མི་ཡི་དབང་པོ་ནང་སོ་མགོ་རེད་ཨ་རེད། གལ་ཏེ་ང་དབྱིན་ཇི་གི་མི་ཞིག་ཡིན་ན་ངའི་མགོ་དེ་གང་རེད། དབྱིན་ཇི་གི་ཡི་གེ་བ། མི་རིགས་མི་འདྲ་བའི་རྐྱེན་གྱིས་མི་རང་མི་རིགས་ཀྱི་སྐད་ཡིག་དེ་ཡན་ལག་ལུས་ཀྱི་ཡན་ལག་ལྔ་ནང་སོ་དེ་གཙོ་བོ་དེ་མགོ་ལ་བཞག་ཡོད་པ་རེད་ཟེར་ཨ་གོ། གལ་ཏེ་ཁྱོད་རང་མགོ་མཛེས་ལོས་ཅིག་ཡོད། མགོ་ཡག་པོ་ཅིག་ཡོད་ཅེས་ཅེས་ད་རྩིས་ཡིག་ན་ར་རྒྱ་ཡིག་ན་ར། དབྱིན་ཡིག་ན་ར་ཡིག་རིགས་སྣ་ཚོགས་ཚང་མ་ཤེས་ན་ལུས་ཀྱི་ཡན་ལག་ལྔ་ལག་པ་རྐང་པ་བཞི་ཡག་པོ་ཡོད་ན་མི་ལ་ལྟ་ན་ཅི་འདྲ་ཡིན། མཛེས་པ། མ་ཆ་ཚང་བ་མི་ཞིག་རེད་ཟེར་ཨ་རེད། གལ་ཏེ་ཁྱེད་བོད་རང་གི་མི་རིགས་ཀྱི་རིག་གནས་མ་ཤེས། རྒྱ་ཡིག་སྦྱོང་ཟེར་ན་འདྲ། རྩིས་ཡིག་སྦྱོང་ཟེར་ན་འདྲ། དབྱིན་ཇི་ཤེས་ཟེར་ན་འདྲ། འོ་ཡ། འཇར་པན་གྱི་སྐད་སྦྱོང་ཟེར་ན་འདྲ། འཇར་མན་གྱི་སྐད་སྦྱོང་དེ་ན་འདྲ། ཡིག་རིགས་སྣ་ཚོགས་མང་པོ་ཤེས་ན་རང་མི་རིགས་ཀྱི་སྐད་མ་ཤེས་ན་མི་གཉིས་པ་དེ་ལ་ལྟ་ད། ཁྱོད་ཚོ་མི་གཉིས་པ་དེ་ལ་ལྟ་ད། མི་གཉིས་པ་དེ་ལ། མི་གཉིས་པ་དེ་ཅི་འདྲ་རེད་ད་ལྟ་ད། ཨོ། ཅི་རེད། ཁྱེད་ཡི་གེ་མང་པོ་ཤེས་འདུག་རྒྱ་ཡིག་ཤེས་འདུག་རྩིས་ཡིག་ཤེས་འདུག་ང་ཚོ་བོད་མི་ཤེས་ན་དཔེ་བཞག་ན་རེད། ཁྱེད་རྩིས་ཡིག་ཤེས་འདུག་རྒྱ་ཡིག་ཤེས་འདུག་དབྱིན་ཇི་ཤེས་འདུག་ཡིག་རིགས་སྣ་ཚོགས་ཤེས་ན་བོད་ཡིག་མ་ཤེས་ན་ཁོ་དེ་འདྲ་ཞིག་རེད་རེད། གལ་ཏེ་རྒྱ་མི་ཤེས་ན་དཔེ་བཞག་ན་ཁྱེད་བོད་ཡིག་ཤེས། དབྱིན་ཇི་ཤེས། རྩིས་རིག་ཤེས། འོ་ཡ། ཡིག་རིགས་སྣ་མིན་སྣ་ཚོགས་ཤེས། ཁྱེད་རྒྱ་ཡིག་མ་ཤེས་ན་ཁོ་ཅི་རེད། མགོ་མེད་པ་ཞིག་རེད་ད་རེད། གལ་ཏེ་རང་མི་རིགས་ཀྱི་རིག་གནས་དེ་ཤེས། གལ་ཏེ་རང་མི་རིགས་ཀྱི་རིག་གནས་ཤེས་ར། ཨ་རེད། མགོ་ཞིག་རེད། ཡིན་ན་ཡང་རང་གི་མི་རིགས་ཀྱི་རིག་གནས་ཁོ་ན་ཤེས་པ། རྐྱང་རྐྱང་ཤེས་པ། རྒྱ་ཡིག་དབྱིན་ཇི་རྩིས་ཡིག་མ་ཤེས་ན་ཁྱོད་ཚོ་ཅི་འདྲ་རེད་ཟེར་ད། ཡེ། ལག་པ་ག་ཡང་མི་འདུག་ཨ་རེད། འོ་ཡ། ཐོག་མ་དེ་ཁྱེད་རང་མི་རིགས་ཀྱི་སྐད་ཤེས་ར། ཡིན་ན་ཡང་ཁྱེད་གཞན་རིགས་གཞན་གྱི་རིག་གནས་དང་མ་ཤེས་ན་ལག་པ་ག་ཡང་མེད་པ་རེད། འོ་ཡ། རྒྱ་ཡིག་ཡང་མ་ཤེས། རྩིས་ཡིག་ཡང་མ་ཤེས། ཁོ་དེ་འདྲ་རེད་རེད་ཟེར་གོ་ཨ་རེད། དེ་འདྲ་ཡིན་པའི་རྐྱེན་གྱིས་ཁྱོད་ཚོ་ལ་གཙོ་ཆེ་བ་དེ་གང་བྱུང་གི་འདུག་བོད་ཡིག་རང་མི་རིགས་ཀྱི་རིག་གནས་དེ་གཙོ་ལ་བཞག་ནས། མི་རིགས་གཞན་མ་ཚོ་གི་རིག་གནས་ཡང་ངེས་པར་དུ་སྦྱོང་དགོས་པ། ངེས་པར་དུ་འབད་བརྩོན་སྦྱོང་དགོས་རེད། དེ་གོང་དུ་ང་ཚོ་དགེ་བཤེས་གསུང་རབ་རྒྱ་མཚོས་གསུངས་པ་ནང་སྐད་ཡིག་སྣ་ཚོགས་ཤེས་ན་ཅི་རེད། བཟང་། སྐད་ཡིག་སྣ་ཚོགས་ཤེས་ན་དེ་བུ་རང་གི་འཇོན་ཐང་། བུ་རང་གི་ཨ་ཁུ་རང་གི་འཇོན་ཐང་རེད་བ་དེ། རང་གི་བོད་རང་མི་རིགས་ཀྱི་སྐད་ཡིག་མ་ཤེས་ན་ཅི་རེད། ཞབས་འདྲེན་ངོ་ཚ་རེད་བ་དེ། དེ་འདྲ་ཡིན་པའི་རྐྱེན་གྱིས་ད་རིང་ཕེབས་བཞག་ནས་དུས་ད་ལྟ་ཕེབས་བཞག་ནས་བོད་ཡིག་སྦྱོང་དགོས་པ་མ་གཞི་རྒྱ་ཡིག་རྩིས་ཡིག་དེ་ལས་ཀྱང་ངེས་པར་དུ་སྦྱོང་དགོས་པ་རེད། ཡིན་ན་ཡང་གཙོ་ཆེ་བ་དེ་གང་བཞག་དགོས། བོད་ཡིག་འོ་ཡ། ད་རིང་ང་ཚོ་སློབ་ཁྲིད་དེ་འདི་འདྲ་རེད། སློབ་ཁྲིད་གཙོ་བོ་དེ་པཎ་ཆེན། 抖音。